འདི་སྒྲོལ་མ་རེད། ཁོང་སྦྲུམ་མ་ཡིན་པ་ཤེས་རྗེས། སྨན་པའི་ལམ་སྟོན་ལྟར། སྦྲུམ་མའི་དུས་ཡུན་ནང་སྨན་ཁང་ལ་བསྟེན་གཏུགས་བྱས་པ་རེད། དུས་ཡུན་དེའི་སྐབས་ཁོང་གིས་དགོས་མཁོའི་ཁྲག་སོགས་བརྟག་དཔྱད་དང་། དམིགས་བསལ་གཉན་ནད་རེག་དུག་དང་མཆིན་པའི་གཉན་ཚད་B་སོགས་ཡོད་མེད་ཀྱི་བརྟག་དཔྱད་བྱས། དེ་བཞིན་རྩ་རྒྱུས་འཁུམས་ནད་TT་སྔོན་འགོག་ཁབ་བརྒྱབ་པ་དང་། སྔོ་ཚལ་རིགས་དང་འོ་མ། ཤིང་ཏོག་སོགས་བཅུད་དང་ལྡན་པའི་ཟས་རིགས་བཟས་པ་མ་ཟད། ཁྲག་སྨན་དང་རུས་པའི་སྨན་སོགས་སྨན་པས་གསུངས་པ་བཞིན་བཟས་པ་རེད། ཁྱེད་རང་ཚོ་ད་ལྟ་ཆང་རག་དང་ཐ་མག་སོགས་བེད་སྤྱོད་བྱེད་ཡ་དང་ཨ་ནི་དེའི་སྒང་ལ་ཡ་ལས་ཀ་ཤུགས་ཆེན་པོའི་རིགས་དེ་ཚོ་བྱེད་ཡ་ཡོད་མ་རེད། ཨ་ནི་དེའི་སྒང་ལ་སྨན་པས་ཀྱིས་ད་ལྟ་ཨེམ་ཆི་གི་བཀའ་འཁྲོལ་མེད་པ་ལ་ཡ་སྨན་གང་བྱུང་མང་བྱུང་ཟ་ཡ་དེ་ཚོ་འགྲིག་གི་ཡོད་མ་རེད། ཨ་ནི་གཙོ་བོ་དེ་ཁྱེད་རང་ཚོ་ག་རེ་དགོས་རེད་ཟེར་ན་སྔ་དགོང་གཉིས་ལ་ཡ་ཨ་ནི་གོམ་པ་དལ་པོའི་ངང་ནས་སྤོ་ཡ་དེ་དང་ཨ་ནི་ངལ་གསོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ངལ་གསོ་རྒྱབ་ཡ་དེ། ཨ་ནི་གཙོ་བོ་དགོང་དག་ཉལ་དུས་ཙམ་པ་ཡིན་པ་ན་ཨ་ནི་གཡོན་ཕྱོགས་ལ་ཁ་གཏད་ཅིག་ཉལ་དགོས་ཀྱི་ཡོད་རེད། གལ་སྲིད་རང་གི་རྐང་ལག་སྐྲངས་པ་དང་ཚ་བ་མཐོ་པོ་འབར་བ། ཐང་ཆད་པ། མ་ཚད། གདོང་སེར་པོ་དང་ཐལ་མདོག་ཆགས་པ། མོ་མཚན་ནས་ཁྲག་ཟགས་པ། ཞེ་མེར་ཤུགས་ཆེན་དང་། སྐྱུག་པ་རྒྱུན་རིང་སྐྱུག་པ། ཤི་ཁུ་དཀར་མདོག་བཅས་ཟགས་པ། དེ་བཞིན་ཟླ་བ་མ་ཚར་གོང་གྲོད་ཁོག་གི་སྨད་ལ་ཟུག་ཤུགས་ཆེ་བརྒྱབ་པ་སོགས་བྱུང་ན་ལམ་སེང་སྨན་ཁང་ལ་ཤོག་ཨ།